རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། བདུན་ཕྲག་རྗེས་མའི་ཨ་མི་རི་ཁའི་འོས་འདེམས་དུས་སུ་ཨ་རིའི་གྲོས་ཚོགས་གོང་འོག་གི་བོད་དོན་རྒྱབ་སྐྱོར་པ་ཚོ་འཕོ་འགྱུར་འགྲོ་རྒྱུའི་རྟགས་མཚན་ཡོད་མེད་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཕེབས་ཡོད། བུ་ཆུང་ལགས། དེ་རིང་གི་ལས་རིམ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་ཕྱི་ཟླ་11་པའི་ཚེས་པ་3་གི་ཉིན་མོ་དེ་ཨ་མི་རི་ཀ་འོས་འདེམས་བྱེད་ཀྱི་ཡོད་པའི་སྐབས་འདི། གྲོས་ཚོགས་གོང་འོག་གི་ཅིག་ད་བོད་དོན་རྒྱབ་སྐྱོར་པ་དེ་ཚོ་ཅིག་འཕོ་འགྱུར་འགྲོ་ཡ་ར་དེ་འདྲ་གི་དཔེ་ཅིག་རྟགས་མཚན་འདྲ་དེ་ད་སྔ་ཅིག་ག་རེ་ག་རེ་ཐོན་གྱི་འདུག་ད་ལྟའི་2020་ཐམ་པའི་ལོའི་གི་གྲོས་ཚོགས་ཀྱི་འོས་བསྡུ་འདིའི་ནང་ལ། གྲོས་ཚོགས་འོག་མའི་ནང་ལ་ཚོགས་མི་ཚང་མ་435་ཚང་མ་འོས་བསྡུ་ནང་སླེབས་ཀྱི་ཡོད། གྲོས་ཚོགས་གོང་མ་ནང་ནས་ཚོགས་མི་35། ད་འདི་ཚོའི་ནང་ནས་ད་ལྟ་ད་དེ་སྔ་བོད་གནད་དོན་ཐོག་ཐུགས་སྣང་ཡོད་མཁན་དེ་འདྲས་ད་ལོའི་གི་འོས་བསྡུ་ནང་ལ་ཡོད་པ་དང་། དེ་མིན་པས་ན་ད་ལོའི་འོས་བསྡུ་ནང་ལ་ཞུགས་ཀྱི་མེད་པ་དང་། དགོངས་པ་ཞུས་པ། དེ་མིན་པ་ན་སྔོན་འགྲོའི་འོས་བསྡུ་ནང་ལ་མ་གཏོགས་པ་ལ་སོགས་པ་དེ་འདྲས་ཕལ་ཆེར་ལྔ་དྲུག་ཙམ་འདུག་ལ། དེ་བྱེད་དུས་ད་ལྟ་བར་དུ་ཅིག་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀ་ནང་ཅིག་བོད་དོན་རྒྱབ་སྐྱོར་པ་འཐུས་མི་ག་ཚོད་ཙམ་ཡོད་རེད། ད་འདི་གྲངས་ཀ་རྒྱབ་སྐྱོར་རྡོག་རྡོག་རེད་ཞུ་ཡ་དེ་ཞུ་ཁག་པོ་ཞེ་དྲག་རེད། གང་ཡིན་ཞུས་པས་ན། གནད་དོན་འགའ་ཤས་ཡང་རྒྱལ་ཁབ་འགའ་ཤས་ཀྱི་གནད་དོན་དེ་འདྲ་ལྟ་བུ་ཡིན་ན་དམིགས་སུ་བཀར་ནས་དགོས་པའི་དབང་གིས་གྲོས་ཚོགས་ཀྱི་ནང་ལོགས་ལ་ཆེད་མངགས་ཀྱི་སྒྲིག་འཛུགས་ལྟ་བུ་དེ་འདྲ་བཟོས་ཡོད་རེད། རྒྱ་གར་གྱི་ཅིག་གྲོགས་པོ་ཟེར་མཁན་ལྟ་བུ། རྒྱ་གར་ཐོག་ལ་གྲོས་བསྡུར་གནང་མཁན་ཟེར། རྒྱ་ནག་ཐོག་ལ་ལས་དོན་རུ་ཚོགས་ཆུང་ལ་སོགས་པ་འདི་འདྲ་ཡིན་ན་ཁོང་ཚོ་མངོན་གསལ་དོད་པོ་ཞེ་པོ་ཚོགས་མི་ག་ཚོད་ཡོད་མེད་དེ་ཤེས་ཐུབ་ཡོད། ང་ཚོ་བོད་པའི་གནད་དོན་ཐོག་དེ་ཡིན་པས་ན་དེ་སྔ་ད་ལོ་བཅུ་ཕྲག་འགའ་ཤས་ཤིག་ནང་ལོགས་ལ་དེ་སྐབས་རྒྱལ་བ་རིན་པོ་ཆེ་དམིགས་བསལ་སྐུ་ཚབ་བཀའ་ཟུར་རྒྱ་རི་རིན་པོ་ཆེ་ཁོང་གིས་དེ་འབྲེལ་ཡོད་ད་སློབ་སྟོན་པ་ལ་སོགས་པ་དང་ང་ཚོ་སྒྲིག་འཛུགས་ལ་སོགས་པ་ལ་འདི་འདྲ་ལ་བཀའ་བསྡུར་གནང་པའི་རྗེས་ལ་དམིགས་སུ་བཀར་ནས་བོད་པའི་དོན་དག་ལ་སྒྲིག་འཛུགས་ཅིག་མ་བཙུགས་ཡ་བྱས་པ་རེད། གང་ཡིན་ཞུས་པ་ཡིན་ན་སྒྲིག་འཛུགས་ཅིག་བཙུགས་པ་ཡིན་ན་ཁེ་ཕན་དེ་ཡོད་ཡ་ག་རེ་ཟེར་ན་མི་འགའ་ཤས་ཅིག་གི་མིང་འདོན་ཡག་གི་དེ་ཡོད་རེད་དེ། གྱོང་དེ་ག་རེ་ཟེར་ན་གྲོས་ཚོགས་འཐུས་མི་མང་ཆེ་བ་གིས་ཨོ་ད་བོད་ཀྱི་གནད་དོན་དེ་ཡིན་ན་སྒྲིག་འཛུགས་དེ་བྱེད་ཀྱི་རེད་བསམ་པའི་བསམ་བློ་དེ་འཁྱེར་ཡག་གི་ཉེན་ཁ་དེ་ཡོང་ཡོད་རེད། དེ་ཡིན་དུས་ང་ཚོས་བོད་པའི་དོན་དག་ལ་ད་རྒྱབ་སྐྱོར་ནམ་རྒྱུན་བཤད་བསྡད་ཡ་ད་གྲངས་ཀ་མ་བཤད་པ་བྱས། ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀ་ནང་ལ་ཚོགས་མི་གཉིས་ཀ་ཚོགས་པ་གཉིས་ཀ་ཐོག་ནས་རྒྱབ་སྐྱོར་ཡོད་ཟེར་ཡ་གྲངས་ཀ་འདི་བཤད། དེ་ཡིན་དུས་དྲང་པོ་དེ་ཞུ་ཡ་མེད་ལ། ད་དེ་དུས་ད་ལྟ་ཁྱེད་རང་གོང་དེ་ཨ་རིའི་གྲོས་ཚོགས་གོང་འོག་ནང་ཅིག་འཕོ་འགྱུར་འགྲོ་གི་ཡོད་པ་དང་ཡང་བགྲེས་ཡོལ་ཕེབས་ཀྱི་ཡོད་པ་དེ་ཚོ་ལྔ་དྲུག་ཅིག་འདུག་གསུང་གི་འདུག་ཨ་ནི་ལྔ་དྲུག་དེ་ཚོ་ཅིག་ད་གཙོ་ཆེ་བ་དེ་སུ་སུ་ཡིན་ན། ད་གནད་འགག་ཆེ་ནང་ལ་འགའ་ཤས་ཅིག་ག་རེ་ཡོད་ཞུས་པ་ན། ད་ལྟའི་གྲོས་ཚོགས་འོག་མའི་གི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་ཁོང་སྔོན་འགྲོའི་འོས་བསྡུ་ནང་ཤོར་བ་རེད། དམངས་གཙོ་ཚོགས་པ་ནས་རེད། ནིའུ་ཡོག་ནས། ཁོང་ད་ཕེབས་ཀྱི་ཡོད་མ་རེད། ད་ག་ནང་བཞིན་ནིའུ་ཡོག་ནས་ཡང་ད་ལྟ་སྔོན་རྩིས་ཀྱི་ཆ་བགོས་ཚོགས་ཆུང་གི་ཚོགས་གཙོ་ཁོང་ཡང་ད་འོས་བསྡུ་མུ་མཐུད་བཞེངས་ཀྱི་མེད་གསུངས་གནང་གོ། ད་ག་ནང་བཞིན་ཡང་སྤྱི་མཐུན་ཚོགས་པ་ནས་ཚོགས་མི་གཉིས་ཝི་སི་ཀོན་སིན་ནས་གཅིག་དང་ཕློ་རི་ཌ་ནས་གཅིག་ཁོང་རྣམ་པ་ཚོ་བཞེངས་ཀྱི་མེད་གསུངས་གནང་བ། ད་ཁོང་ཚོ་བྱས་ཡ། དེ་མིན་གཞན་གཅིག་གཉིས་ཅིག་ཕལ་ཆེར་རག་མ་སྲིད་ཡག་གྲངས་ཀ་ནང་ལ་དེ་འདྲ་ཡོང་བ་བཟོ་ཆགས་ཀྱི་འདུག་ད་ལྟ་བྱེད་དུས་ཅིག་ད་འཐུས་མི་གསར་བ་མང་པོ་ཅིག་སླེབས་དགོས་ཀྱི་རེད། འཐུས་མི་གསར་བ་དེ་ཚོ་ནང་ད་ལྟ་འོས་མི་ལངས་བསྡད་ཡོད་པའི་ཅིག་འགྲན་བསྡུར་ནང་ཞུགས་བསྡད་ཡོད་པའི་འདི་ཚོ་ནང་ན་ཅིག་སྔ་མ་ནས་ཅིག་བོད་དོན་ལ་དོ་སྣང་ཡོད་པ་དང་བོད་དོན་ལ་རྒྱུས་མངའ་ཡོད་པ། ཡང་དེ་མིན་པ་ཡིན་ན་ཅིག་སྔ་མ་ནས་ཅིག་གོང་ས་མཆོག་མཇལ་འཕྲད་གནང་བའི་དེ་འདྲ་གི་ཅིག་རྒྱུས་ཡོད་དེ་འདྲ་གི་འོས་མི་དེ་འདྲ་གསར་བ་ནང་ཅིག་ཐོན་ཡ་དེ་འདྲ་ཅིག་རྩད་གཅོད་ཐུབ་ཀྱི་འདུག་གས། ད་ལྟ་མངའ་སྡེ་50་ཚང་མའི་གི་ད་ཞབས་སྟེགས་435འི་སྒང་ལ་ད་35 470་དེ་ཚོ་ཚང་མའི་ནང་ལ་ཅིག་འོས་མི་སུ་ཡིན་མེད་དེ་ངས་ཅིག་ལྟ་རྒྱུ་མ་བྱུང་། ཡིན་པ་ཡིན་ནའི་མངོན་གསལ་དོད་པོའི་ཐོག་ནས་ཅིག་བོད་ཀྱི་དོན་དག་ལ་ཐུགས་སྣང་གནང་མཁན་ད་ང་ཚོའི་མངའ་སྡེ་དང་དབུས་ནང་ལ་ཅིག་ག་ལ་གང་འཚམ་ཅིག་ཤེས་ཐུབ། ཁོང་ཚོའི་ནང་ནས་ད་ལྟའི་ཆ་ལ་དེ་ཅིག་གསར་པ་ནང་ནས་བཞེངས་ཀྱི་ཡོད་པའི་ནང་ལ་དེ་འདྲའི་ཡོད་པ་བཟོ་འདྲ་གང་ཡང་མི་འདུག་ལ། ད་དེ་བྱེད་དུས་ད་ལོ་གི་འོས་འདེམས་དེ་ད་ཁྱེད་རང་གིས་ཧ་གོ་གོ་བ་རེད། ཅིག་སྔོན་དང་མ་འདྲ་བའི་ད་རྦད་དེ་སྲིད་འཛིན་འོས་འདེམས་ཡིན་ན་རེད། ཅིག་གྲོས་ཚོགས་འཐུས་མི་འོས་འདེམས་ཡིན་ན། ད་མི་ལོ་100་སོ་ར་ཅིག་གི་ནང་བྱུང་མྱོང་མེད་པའི་འོས་ཤོག་འཕེན་མཁན་དེ་འདྲ་མང་པོ་ཅིག་ཡོང་གི་འདུག་ཟེར་གི་འདུག་ཅིག་ད་འོས་འདེམས་འདི་འདྲ་གི་རྦད་དེ་ཛ་དྲག་ཅིག་ག་ཆགས་པའི་སྐབས་དེ་ཅིག་བོད་དོན་རྒྱབ་སྐྱོར་བ་དེ་ཚོ་སྲིད་དོན་ཚོགས་པ་གཉིས་ཀྱི་གང་གི་ནང་ནས་མང་བ་ཅིག་ཡོང་གི་རེད། དེ་ནས་སྲིད་དོན་ཚོགས་པ་གཉིས་ཆ་གི་ནང་ནས་ད་སྔ་རྦད་དེ་བོད་དོན་རྒྱབ་སྐྱོར་བྱེད་མཁན་དེ་མང་བ་དེ་སྲིད་དོན་ཚོགས་པ་གང་གི་ཁོངས་ལ་ཡོད་རེད། ད་ལྟ་ དམིགས་སུ་བཀར་ནས་བོད་དོན་དག་ལ་ཅིག་རྒྱབ་སྐྱོར་ཟེར་ནའི་རེད། ཅིག་ཐུགས་ཁུར་ཤུགས་ཆེན་པོ་བཞེས་མཁན་ད་ལྟའི་ཆ་ལ་ཅིག་དཔེར་ན་གྲོས་ཚོགས་འོག་མ་ལྟ་བུ་གཟིགས་གནང་བ་ཡིན་ན་མང་པོ་ཞེ་པོ་ཅིག་དམངས་གཙོ་ཚོགས་པའི་ནང་ལ་ཡོད་པ་ཆགས་བསྡད་ཡོད་རེད། ཁོང་རྣམ་པ་ཚོ་ད་ལྟ་མུ་མཐུད་བྱས་ཕལ་ཆེར་འོས་ཐོག་ནང་འོས་ཐོབ་ཡ་ཡིན་པ་དེ་གསལ་པོ་ཆགས་ཀྱི་འདུག་གྲོས་ཚོགས་གོང་མའི་ནང་ཡིན་པ་ཡིན་ན་འཐུས་མི་35་ད་ལྟ་བཞེངས་མཁན་ཁོངས་ནང་ནས། ཁོང་ཚོ་འགའ་ཤས་ཅིག་ཡོད་པ་རེད་དེ། འདི་ཚོ་སྤྱི་མཐུན་ཚོགས་པ་དམངས་གཙོ་ཚོགས་པ་གཉིས་ཀ་ནང་ལ་ཡོད་པ་ཆགས་བསྡད། ད་ཡིན་དུས་འདི་གི་ཁྱད་པར་ཕལ་ཆེར་འགྲོ་ཨ་ཡོང་བསམ་བསམ་བསམ་རེད་ཅིག་འདུག་ད་དེ་ནས་མང་པོ་ཅིག་གིས་ཚོད་དཔག་བྱེད་ཡ་དེ་ལ་ཨ་རིའི་གྲོས་ཚོགས་འོག་མ་དེ་སྔར་བཞིན་མང་གཙོ་ཚོགས་པ་རྦད་དེ་ཐོབ་ཀྱི་རེད། དེ་ནས་མང་གཙོ་ཚོགས་པ་ཡི་རྦད་དེ་འཐུས་མི་གྲངས་མང་གི་དེ་ཤོར་གྱི་མ་རེད་ཟེར་གྱི་འདུག་ད་ད་ལྟ་ཁྱེད་རང་གིས་ཅིག་ཉམས་ཞིབ་ར་དེ་འདྲ་བྱས་ཡོང་དུས་ཅིག་ཨ་རིའི་མང་གཙོ་ཚོགས་པ་ཅིག་གྲོས་ཚོགས་འོག་མ་འཐུས་མི་གྲངས་མང་གི་དེ་སྔ་མ་ནང་བཞིན་གྱི་ཅིག་འཛིན་ཐུབ་རྒྱུའི་གོ་སྐབས་ར་མ་སོང་ན་ཅིག་ག་ཚོད་ཙམ་འདུག་བསམ་གྱི་འདུག་ད་ང་ཚོའི་ཉམས་ཞིབ་ལས་ལྷག་པ་ད་ལྟའི་ཆ་ལ་དེང་སང་ཨ་མི་རི་ཀའི་ནང་ལོགས་ཀྱི་ཅིག་ཚན་རིག་གི་འགྲོ་ལུགས་དང་མཐུན་པའི་ཐོག་ནས་ཚོད་དཔག་གི་དཔྱད་ཞིབ་བྱེད་མཁན་ཁག་འགའ་ཤས་ཅིག་གིས་ཁོང་ཚོས་གཅིག་དོན་ཚན་ལ་ག་རེ་གསུངས་གནང་གི་འདུག་ཟེར་བ་ཡིན་ན། དམངས་གཙོ་ཚོགས་པ་མུ་མཐུད་བྱས་གྲོས་ཚོགས་འོག་མའི་གི་འགན་བཞེས་ཡག་གི་གོ་སྐབས་དེ་རག་གི་ཡོད་པ་མ་ཚད། ཞབས་སྟེགས་ཕལ་ཆེར་ད་ཡོད་ད་ནས་ཅིག་བཞི་ལྔ་ཅིག་མང་ང་ཆགས་ཐུབ་ཀྱི་རེད་ཟེར། ད་སྤྱི་མཐུན་ཚོགས་པ་ཞབས་སྟེགས་ཉུང་རུ་འགྲོ་གི་རེད་ཟེར་ཚོད་དཔག་འདི་བྱེད་ཀྱི་འདུག་དེ་ཡིན་དུས་ཕལ་ཆེར་ད་ག་རང་གནས་ཀྱི་རེད་བསམ་གྱི་འདུག་ད་དེ་ནས་ཅིག་མང་པོ་ཅིག་གིས་ད་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ད་ཅིག་གནད་འགག་ཆེན་པོ་ཅིག་གོ་གནས་མཐོན་པོ་འཛིན་མཁན་དེ་འདྲ་ལིན་སི་གྷི་རམ་རྦད་དེ་ད་ལོ་ཤོར་གི་རེད་ཟེར་དེ་འདྲ་གི་རྦད་དེ་ཅིག་ཚོད་དཔག་ར་དེ་འདྲ་མང་པོ་ཅིག་ཡོང་གི་འདུག་ཡིན་ན་ད་དོན་ངོ་མའི་ཐོག་ག་འདྲ་ཡོང་མིན་ང་ཚོ་ད་ལྟ་གཞི་ནས་ལྟ་རྒྱུ་རེད། ལིན་སི་གྷི་རམ་ཅིག་ཤོར་ར་ཡིན་ན་བོད་དོན་རྒྱབ་སྐྱོར་ར་ཅིག་རྒྱབ་སྐྱོར་བ་ཉུང་རུ་འགྲོ་གི་རེད། ག་འདྲ་ཅིག་རེད། ཁོ་རང་ཅིག་བོད་དོན་ན་རྒྱབ་སྐྱོར་ར་དེ་ཐོག་ལངས་ཕྱོགས་དེ་ག་འདྲ་ཡོད་རེད། ལིན་སི་གྷི་རམ་ཙམ་མ་ཟད་ད་ལྟའི་ཆ་ལ་ཅིག་ཕལ་ཆེར་ཤོར་སྲིད་པ་རེད་ཟེར་ཡ་དེ། མིཆ་མེ་ཀོ་ནལ་ཁོ་རང་གིས་ཅིག་ཤོར་སྲིད་པ་རེད་ཟེར་མཁན་འདི་འདྲ་ཚོད་དཔག་བྱེད་མཁན་འདི་འདྲ་འདུག་ད་གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་གི་ད་གཙོ་འཛིན་དེ། ད་ཁོང་ལྟ་བུ་ད་ལིན་སི་གྷི་རམ་ལྟ་བུ་ཤོར་བ་ཡིན་པ་ཡིན་ན། སྤྱི་མཐུན་ཚོགས་པ་ལ་དོ་ཕོག་འགྲོ་གི་རེད། ད་དམིགས་སུ་བཀར་ནས་བོད་དོན་ཐོག་ལ་ཡིན་པ་ད་མིཆ་མེ་ཀོ་ནལ་གྱིས་དམིགས་བསལ་བོད་པའི་དོན་དག་གནང་བཞག་པ་གལ་དགོས་ཅིག་ཡོད་མ་རེད། འདི་ཡིན་དུས་འདིའི་ཁྱད་པར་འགྲོ་མ་རེད། ལིན་སི་གྷི་རམ་ད་ལྟ་གསུངས་པ་ནང་བཞིན་ཁོང་གིས་ང་ཚོས་ཉིན་རེ་ཉིན་རེ་འབྲེལ་བ་ཞུ་ཡ་འདི་འདྲ་ཡོད་མ་རེད། དེ་ཡིན་ན་ཁོང་གི་ལས་ཁུངས་ཀྱི་ད་ལྟའི་ཁྲིམས་ལུགས་ཀྱི་ཚོགས་ཆུང་རེད། དེ་སྔ་ཡིན་པ་ཡིན་ན་ཆ་བགོས་ཚོགས་ཆུང་དེ་ཚོའི་ཐོག་ལ་ཅིག་འབྲེལ་བ་ཡོད་པའི་རྐྱེན་གྱིས་ཤུགས་མ་ཐུག་བོད་མིའི་སྤྱི་ཚོགས་ལ་ད་བོད་ཕྱི་ནང་གཉིས་ཀ་སྤྱི་ཚོགས་ལ་ཅིག་ལོ་རེའི་གྲོས་ཚོགས་ཐོག་ནས་རོགས་དངུལ་གནང་ཡ་ལ་སོགས་པ་འདི་ཚོའི་ཐོག་ལ་ཁོ་རང་ཚོ་གི་ཅིག་སྐུ་དབང་ག་ལ་གང་འཚམ་ཡོད་པ་འདི་འདྲ་ཆགས་བསྡད་ཡོད་རེད། གལ་སྲིད་ད་ཅིག་ཁོ་རང་གཉིས་ཆ་བཟོ་ཅིག་ཤོར་ར་ཡིན་ན་ཁོ་རང་གཉིས་ཆ་གི་ཚབ་དེ་ཅིག་ད་མང་གཙོ་ཚོགས་པ་གི་སུ་སུ་ཡོང་གི་རེད། ཁོ་རང་གཉིས་ཀྱི་དེ་ཚབ་པ་འགྲན་བསྡུར་བྱེད་མཁན་དེ་ཚོ་ཅིག་ག་འདྲ་ཡོད་མེད་དེ་ཅིག་རྩད་གཅོད་དེ་ཅུང་བྱེད་ཀྱི་བྱུང་ན། ལ་ཁོང་ཚོ་བོད་པའི་གནད་དོན་དག་ལ་འབྲེལ་བ་ཡོད་པ་འདི་འདྲ་ང་ཚོས་ཀྱི་ཕལ་ཆེར་གལ་ཚོར་གི་མི་འདུག་དེ་སྔ་ད་ཅིག་བོད་ཐོག་དོ་སྣང་ཡོད་མེད་ཟེར་ཡ་དེ་ང་ཚོས་ད་ལྟ་ཞུ་ཐུབ་ཀྱི་མ་རེད་བ། ལགས་སོ། ད་དེ་ནས་གལ་སྲིད་ད་ཁྱེད་རང་གོང་དུ་གསུངས་པ་ནང་བཞིན་ཨ་རིའི་གྲོས་ཚོགས་འོག་མ་དེ་མང་གཙོ་ཚོགས་པ་འཐུས་མི་གྲངས་མང་གི་གདན་ཐོབ་དེ་རང་འཇགས་ཐོབ། དེ་འདྲ་བྱུང་པ་ཡིན་ན་ཅིག་ད་བོད་དོན་རྒྱབ་སྐྱོར་པ་གཙོ་བོ་ནན་སི་ཕེ་ལོ་སི་སླར་ཡང་ཨ་ནི་གྲོས་ཚོགས་འོག་མའི་ཚོགས་གཙོ་འཁོད་ཀྱི་རེད་པས། འདི་ད་ལྟའི་ཆ་ལ་དམངས་གཙོ་ཚོགས་པ་ཁོང་ཚང་མས་ཀྱི་ཅིག་ཡིན་པ་རང་ཅིག་རྩིས་གནང་གི་འདུག་མ་ཟད་ང་ཚོས་ཐུགས་ལ་དྲན་གནང་གི་2018་ལོ་ལ་ཅིག་འོས་བསྡུའི་སྐབས་ལ་གྲོས་ཚོགས་འོག་མ་འདི་དམངས་གཙོ་ཚོགས་པ་ལ་ཚུར་འགན་རག་པའི་སྐབས་ལ་དེ་སྐབས་ལྕམ་ནན་སི་པེ་ལོ་སི་ལ་འགྲན་བསྡུར་ཞུ་མཁན་གྲོས་ཚོགས་ཀྱི་ཚོགས་གཙོའི་ཐོག་ལ་འགྲན་བསྡུར་ཞུ་མཁན་འགའ་ཤས་ཅིག་བྱུང་བ་རེད། དམངས་གཙོ་ཚོགས་པ་ནང་ཁུལ་ནས། དེ་སྐབས་ཁོང་རྣམ་པ་ཚོ་གྲོས་མཐུན་ག་རེ་བྱུང་བ་རེད་ཞུས་པ་ཡིན་ན། ལྕམ་ནན་སི་པེ་ལོ་སི་གིས་ད་དུང་ཐེངས་གཉིས་དེ་སྐབས་ཐེངས་གཉིས་ད་གྲོས་ཚོགས་ཀྱི་ཚོགས་གཙོ་གནང་ཡག་གི་གོ་སྐབས་ཅིག་དེའི་རྗེས་ལ་མ་གནང་ཡག་བྱེད་ཡག་གི་ཁོ་རང་གིས་ཁས་ལེན་ཞུས་གནང་བ་རེད་ཟེར་བྱས་དེ་དུས་ཁོ་ཚོས་གྲོས་མཐུན་བྱུང་གནང་ཡོད། འདི་གཞི་བཟུང་བྱས་པ་ཡིན་པ་ཡིན་ནའི་ལྕམ་ནན་སི་པེ་ལོ་སི་མུ་མཐུད་བྱས་ཚོགས་གཙོ་གནང་ཡག་རང་གི་ཆགས་བསྡད་པའི་གནས་སྟངས་ཅིག་རེད། ད་དེ་བྱེད་དུས་ད་ལོའི་འོས་འདེམས་ཀྱི་སྔོན་ན་རྦད་དེ་ད་ཅིག་མི་སྐྱོ་བོ་དང་ད་ལྟའི་ཚོང་ལས་ཆུང་ཁག་དེ་ཚོ་ཅིག་ད་གཞུང་གི་རྦད་དེ་འཚོ་དོད་དེ་འདྲ་ཅིག་སྤྲད་ཡ་དེ་ཚོ་ཅིག་ད་གྲོས་ཚོགས་གོང་འོག་གཉིས་ཆ་གི་གྲོས་མཐུན་མ་བྱུང་བ་དེ་ནས་ དེ་ནས་འོས་འདེམས་ཀྱི་རྗེས་ལ་མ་གཏོགས་ཐག་གཅོད་བྱུང་གི་མེད་པ་འདི་ལ་བརྟེན་ནས་ཅིག་ནན་སི་ཕེ་ལོ་སི་ཡང་དམིགས་བསལ་གྱི་ཅིག་འགན་མ་བསྒྲུབས་པ་དང་དམིགས་བསལ་གྱི་ཅིག་འཐུས་ཤོར་ཤོར་བ་སོགས་དེ་འདྲ་གི་ཅིག་སྐྱོན་བརྗོད་འདྲ་དེ་འདྲ་ཤུགས་ཆེན་པོ་ག་ཚོད་ཙམ་ཕོག་གི་འདུག་ད་དེ་སྐྱོན་བརྗོད་དེ་ལྕམ་ནན་སི་ཕེ་ལོ་སི་ལ་ཡོང་གི་ཡོད་རེད། ཡིན་པས་ན་འདི་དམངས་གཙོ་ཚོགས་པ་ནང་ལོགས་ནས་མིན་པ་བྱས་སྤྱི་མཐུན་ཚོགས་པ་ནས་ཡོང་བསྡད་པ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་སྐྱོན་བརྗོད་འདི་ལྟ་བུ་ཅིག་ཕར་སྲིད་འཛིན་ཊམ་དང་སྤྱི་མཐུན་ཚོགས་པ་ལ་ཅིག་དམངས་གཙོ་ཚོགས་པའི་ངོས་ནས་ཅིག་བྱེད་ཀྱི་འདུག་གང་ཡིན་ཟེར་ན་ད་ལྟའི་ད་ལོ་འོས་བསྡུའི་ལོ་ཡིན་པ་ཡིན་དུས་དེའི་དུས་ཚོད་འདིའི་ནང་ལ་ཚོགས་པ་གཉིས་ཀྱི་ཕན་ཚུན་གྱི་འགྲན་བསྡུར་གྱི་རྒྱུ་མཚན་དེ་འདི་ནང་འཁེལ་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་ད་ལྟའི་ལྟ་བུའི་མ་ཐུབ་ཡ་འདི་གི་ལྕམ་ནན་སི་ཕེ་ལོ་སི་ལ་ཐད་ཀར་ག་གོ་ཟེར་ཅིག་བག་ཆགས་བྱུང་བ་བསམ་པ་འདི་ཞུ་ཁག་པོ་རེད། གང་ཡིན་ཞུས་པ་འདི་ཁོང་དང་ཅིག་དམངས་གཙོ་ཚོགས་པའི་འགྲེལ་བཤད་བྱས་པ་ཡིན་ན་སྲིད་འཛིན་ལས་ཁུངས་དང་ཅིག་སྤྱི་མཐུན་ཚོགས་པ་གི་མཛད་གཙོ་རྣམ་པ་ཚོ་གིས་འདིའི་ཐོག་ལ་ཅིག་མུ་མཐུད་ནས་ཐུགས་ཁུར་མ་བཞེས་པའི་རྐྱེན་པས་བྱུང་སོང་ཟེར་འདི་གསུངས་གནང་གི་ཡོད་རེད། ད་གལ་སྲིད་ཅིག་ནན་སི་ཕེ་ལོ་སི་སོ་ར་ཅིག་གྲོས་ཚོགས་འོག་མའི་ཚོགས་གཙོ་མ་འཁོད་པ་ཡིན་པ་ཡིན་ན་ཅིག་བོད་དོན་རྒྱབ་སྐྱོར་ཨ་རིའི་གྲོས་ཚོགས་འོག་མའི་ནང་གི་ཅིག་སྔ་མ་ནང་བཞིན་གྱི་ཅིག་ཤུགས་རྐྱེན་ཆེ་ཆུང་དེ་ཚོ་ཁྱད་པར་ག་ཚོད་ཙམ་འགྲོ་གི་རེད། དེ་ནས་ནན་སི་ཕེ་ལོ་སི་སྔ་མ་ནང་བཞིན་གྲོས་ཚོགས་ཚོགས་གཙོ་འཁོད་པ་ཡིན་ན་ཡང་དེ་ལ་ཅིག་བཟང་ཕྱོགས་ཀྱི་རྦད་དེ་ཤུགས་རྐྱེན་འདྲ་མ་སོང་ན་ཕན་གནོད་ག་རེ་ག་རེ་འགྲོ་གི་རེད། འཁོད་པ་ཡིན་པ་མུ་མཐུད་འཁོད་པ་ཡིན་ན་གོ་སྐབས་དེ་མང་བ་ཆགས་བསྡད་ཡོད་རེད། གོ་སྐབས་དེ་མ་ཚད་ཁོང་ཅིག་གྲོས་ཚོགས་འཐུས་མི་གཞན་གྱིས་ཐུགས་ཁུར་བཞེས་ཡ་དེ་ལ་ཅིག་ནུས་པ་ཤུགས་ཆེ་ཆགས་ཡ་དེ་བརྗོད་མི་དགོས་པ་རེད། ཁོང་མ་བསྐོས་པ་ཡིན་པ་ཡིན་ན་ད་ལྟའི་ཆར་མ་བསྐོས་པ་ཟེར་དུས་ད་ང་ཚོས་ཚོད་དཔག་བྱས་ན་མ་གཏོགས་ཅིག་མ་བསྐོས་པ་ཡོང་སྲིད་ཀྱི་མ་རེད། གལ་ཏེ་མང་གཙོ་ཚོགས་པའི་གྲོས་ཚོགས་འོག་མ་དེ་བཞེས་གནང་བ་ཡིན་ན། གལ་ཏེ་དེ་འདྲས་ཀྱི་ཅིག་མ་བསྐོས་པ་དུས་ཚོད་ཆགས་པ་ཡིན་པ་ཡིན་ནའི་2007་གོང་ལ་ཁོང་ཚོགས་གཙོ་མ་རེད། ཡིན་པ་ཡིན་ནའི་བོད་དོན་ཐོག་ལ་རྒྱབ་སྐྱོར་དེ་གྲོས་ཚོགས་ནང་ལ་ཡོད་རེད། གོ་སྐབས་དེ་ཆུང་རུ་འགྲོ་གི་རེད་མ་གཏོགས་ཅིག་རྒྱབ་སྐྱོར་གྱི་ངོ་བོ་དེ་ལ་གྲོས་ཚོགས་ཡིན་པའི་ཆ་ནས་གནས་སྟངས་འདི་ལ་ཅིག་འགྱུར་བ་འགྲོ་གི་མ་རེད་བསམ། ད་ང་ཚོས་གོ་སྐབས་དེ་ཞུས་ཐུབ་མ་ཐུབ་ད་དེའི་རྐྱེན་པས་ལས་གཞི་ག་འདྲ་བསྟན་མ་བསྟན་ཟེར་དེ་ལ་ཅིག་ཁྱད་པར་ཅིག་འགྲོ་སྲིད་ཀྱི་རེད། ད་དེ་ཟེར་དུས་ཅིག་གྲོས་ཚོགས་འོག་མའི་ནང་གི་ཅིག་ད་གྲོས་གཞི་ཡིན་ན་རེད། ཅིག་གྲོས་ཆོད་ཡིན་ན་གྲོས་ཆོད་ག་རེ་བཞག་དང་མ་བཞག་ཨ་ནི་གྲོས་གཞི་ག་རེ་རྦད་དེ་གྲོས་བསྡུར་བྱས་དང་མ་བྱས་དེ་ནན་སི་ཕེ་ལོ་སི་སོ་ར་ཅིག་ཚོགས་གཙོ་ཡོད་པ་ཡིན་ན་ཅིག་ཁྱད་པར་ཆེན་པོ་ཅིག་འགྲོ་གི་རེད་བ། གྲོས་ཆོད་གྲོས་འཆར་ལ་སོགས་པ་དང་ཁྲིམས་འཆར་ལ་སོགས་པ་དེ་ཚོ་ལ་ཅིག་ཚོགས་གཙོ་ཡིན་པའི་རྐྱེན་གྱིས་ཁྱད་པར་ཕྱོགས་གཅིག་ནས་བལྟས་ན་འགྲོ་གི་རེད། སྐབས་མཚམས་གནས་སྟངས་འདི་འདྲ་གསལ་བ་གལ་ཏེ་དཔེར་ན་ང་ཚོ་ད་ལྟ་གྲོས་ཚོགས་འོག་མའི་ནང་ནས་གཏན་འབེབས་གནང་པའི་ཁྲིམས་འཆར་ད་ལྟའི་ཆ་ལ་གྲོས་ཚོགས་གོང་མས་གཏན་འབེབས་གནང་མེད་ཙང་ཁྲིམས་འཆར་རང་རེད། བོད་ཀྱི་རྒྱབ་སྐྱོར་དང་ཁྲིམས་ཡིག་ཟེར་ཡ་དེ། རྒྱབ་སྐྱོར་དང་སྲིད་བྱུས་ཀྱི་ཁྲིམས་ཡིག་འདི་གྲོས་ཚོགས་འོག་མའི་ནང་ལ་གཏན་འབེབས་གནང་ཐུབ་ཡ་ལ་ལྕམ་པེ་ལོ་སི་གི་ལས་ཁུངས་ཀྱིས་ཅིག་དངོས་ཤུགས་བརྒྱུད་གསུམ་ནས་ཅིག་རྒྱབ་སྐྱོར་གནང་ཡ་དེ་ཆགས་བསྡད་པ་འདི་འདྲའི་ཐོག་ནས་ཡོང་སྲིད་ཀྱི་རེད། ཡིན་པ་ཡིན་ན་ཅིག་གྲོས་ཆོད་གྲོས་འཆར་ལྟ་བུ་ཡིན་པ་ཡིན་ན་འདི་ཁྱད་པར་ཞེ་དྲག་རང་འགྲོ་གི་མ་རེད། དཔེར་ན་ད་ལྟ་ང་ཚོ་བཀའ་མོལ་གནང་བསྡད་པའི་སྒང་ལ་དམངས་གཙོ་ཚོགས་པའི་གྲོས་ཚོགས་འོག་མའི་གི་གཙོ་འཛིན་གནང་ཡོད་རེད་དེ། ཉེ་བའི་ཆར་ལ་གྲོས་ཚོགས་འོག་མའི་གི་སྤྱི་མཐུན་ཚོགས་པའི་ཚོགས་མི་ཁག་གཉིས་ཀྱིས་བོད་ཀྱི་ཐོག་ལ་ད་གྲོས་འཆར་གཉིས་ངོ་སྤྲོད་ཞུས་གནང་ཡོད་རེད། དེ་ཡིན་དུས་ཚོགས་གཙོ་སུ་ཡིན་མིན་ལ་ཁྱད་པར་དེ་ཙམ་འགྲོ་གི་མ་རེད་བསམ་གྱི་འདུག་ད་ཅིག་བོད་དོན་རྒྱབ་སྐྱོར་པ་ཡིན་ན་དེ་ཨ་རིའི་གྲོས་ཚོགས་གོང་འོག་ན་མང་པོ་ཅིག་ཡོད་ཀྱི་རེད་དེ། ད་ང་ཚོ་རྦད་དེ་ཧོབ་ཏེ་སྒང་ད་ལྟ་ངས་དྲན་ཚོད་བྱས་པ་ཡིན་ན་ཅིག་རྟག་པར་ར་ཤ་ཤ་ཅིག་དཀའ་ལས་བརྒྱབ་བསྡད་མཁན་ཇིམ་མེག་གྷ་ཝན་དང་དེ་ནས་གྲོས་ཚོགས་གོང་མའི་འཐུས་མི་མར་ཁོ་རུ་བིའོ་ཁོང་ཚོ་རྦད་དེ་རྟག་པར་ར་ཤ་ཅིག་བོད་དོན་ཐུགས་ཁུར་གནང་གི་འདུག་བསམ་གྱི་འདུག་ད་ལོ་ཁོ་རང་གཉིས་རྦད་དེ་ཅིག་འོས་འདེམས་ནང་བསྐྱར་དུ་ཞུགས་དགོས་ཀྱི་ཡོད་རེད་ཡོད་མ་རེད། ཁོ་རང་གཉིས་ཅིག་བསྐྱར་དུ་འདེམས་ཐོན་ཡོང་ཡ་གི་ཅིག་གོ་སྐབས་རག་མ་སོང་ན་ག་ཚོད་འདུག་ད་ཨ་རིའི་གི་ཆབ་སྲིད་ཀྱི་འགྲོ་སྟངས་ཐོག་ལ་གྲོས་ཚོགས་འོག་མའི་ལོ་གཉིས་གཉིས་ལ་ཅིག་གྲོས་ཚོགས་འོག་མའི་འཐུས་མི་435་ཚང་མ་འོས་བསྡུ་ནང་ཞུགས་དགོས་ཀྱི་རེད། དེ་འདྲ་ཡིན་དུས་སྐུ་ཞབས་ཇིམ་མེག་གྷ་ཝན་དང་དེ་གྲོས་ཚོགས་འོག་མའི་བོད་ཐོག་ལ་རྒྱབ་སྐྱོར་གནང་མཁན་ཚང་མ་འོས་བསྡུ་ནང་ཞུགས་དགོས་ཀྱི་རེད། གྲོས་ཚོགས་གོང་མ་འདི་ཕྱོགས་གཅིག་ནས་ཁོང་ཚོའི་དུས་རྒྱུན་འདི་ལོ་6་རེད། འདིའི་ནང་ནས་གྲོས་ཚོགས་གོང་མའི་འཐུས་མི་འདི་བརྗེ་པོ་རྒྱག་ཡ་དེ་ཐེངས་རེ་རེ་དཔེར་ན་འོས་བསྡུའི་དུས་ཚོད་རེ་རེ་ལ་གསུམ་ཆ་གཅིག་གཅིག་མ་གཞི་བརྗེ་པོ་སྐྱོན་དགོས་ཀྱི་མ་རེད། སྐུ་ཞབས་མར་ཁོ་རུ་བིའོ་དེ་སྔའི་2018་ལོ་གི་ཅིག་འོས་བསྡུ་ནང་ཞུགས་པ་ཡིན་ཙང་ད་རིང་འདི་ནང་ལ་ཞུགས་ཡ་བས་ཞུགས་དགོས་ཀྱི་ཡོད་མ་རེད། གནས་སྟངས་འདི་འདྲ་རེད། ལགས་སོ། ད་དྲི་བ་མཐའ་མ་དེ་ཡིན་ན་བུ་ཆུང་ལགས། ད་ཨ་རི་གི་སྤྱི་དམངས་ཁོངས་ན་ཡོད་པའི་ཅིག་བོད་པ་མང་པོ་ཅིག་གིས་ད་ཕྱི་ཟླ་11་པའི་ཚེས་པ་3་གི་ཉིན་མོ་དེ་འོས་ཤོག་འཕེན་གྱི་ཡོད་རེད། དེ་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངོས་ནས་ཅིག་བོད་པ་ཨ་མི་རི་ཀའི་འོས་འདེམས་ནང་འོས་ཤོག་འཕེན་མཁན་དེ་ཚོ་ཁྱེད་རང་འབོད་སྐུལ་ཡིན་ན་རེད། དེ་ཚོ་ཅིག་ག་རེ་ག་རེ་ར་ཡོད། ང་ཚོ་དམིགས་སུ་བཀར་ནས་འབོད་སྐུལ་གལ་ཏེ་སུ་ལ་འོས་འཕེན་མ་འཕེན་ཟེར་འབོད་སྐུལ་ཞུ་ཡ་ཡོད་མ་རེད། ཁྲིམས་ཐོག་ནས་ཞུ་ཆོག་གི་ཡོད་མ་རེད། གང་ཞུས་པས་ན་ང་ཚོའི་ཚོགས་པའི་གི་དེབ་སྐྱེལ་བྱེད་སྟངས་འདིའི་རྐྱེན་པས་ཅིག་ཚོགས་པ་གཉིས་བར་ལ་ཕྱོགས་ལྷུང་བྱེད་ཆོག་གི་ཡོད་མ་རེད། ཡིན་པ་ཡིན་ན་ང་ཚོས་ བོད་2020ཟེར་ཡ་ཅིག་གི་འཆར་གཞི་ཅིག་ལས་འཆར་ཅིག་བཏོན་ཡོད་རེད། དེའི་ནང་ལོགས་ལ་ཨ་རིའི་བུད་མེད་ཚོས་ཀྱི་སོ་སོའི་གྲོས་ཚོགས་འཐུས་མི་དང་སྲིད་འཛིན་འོས་མི་ཚོ་ལ་ཅིག་བོད་ཀྱི་གནད་དོན་ཐོག་ལ་ཅིག་ཐུགས་འགན་བཞེས་དགོས་ཀྱི་ཡོད་པ་དང་ཨ་རིའི་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོས་དགོས་ཀྱི་ཡོད་པ་དེ་ཚོའི་ཐོག་ལ་ཅིག་འབད་བརྩོན་གནང་རོགས་བྱས། འདས་པའི་ཟླ་བ་འགའ་ཤས་ཟླ་བ་བདུན་པ་ནས་བྱས་རྗེས་ལས་དོན་སྤེལ་བཞིན་པ་རེད། ད་འདི་ང་ཚོའི་བོད་རིགས་སྤྱི་མཐུན་ཚོགས་པ་ཁོང་རྣམ་པ་དང་རེད། ད་ག་ནང་བཞིན་བོད་མི་གཞན་ཡོངས་ནས་ཅིག་མཁྱེན་པ་དང་། ད་ཨ་རིའི་བོད་མི་ཡིན་པ་མི་རེ་ངོ་རེ་ནས་སོ་སོའི་འོས་འཕེན་སྟངས་ཐོག་ལ་དགོངས་པ་ག་རེ་བཞེས་དགོས་རེད་ཞེས་ཅིག་འདི་འདྲའི་སྐོར་ལ་བཀའ་མོལ་ཞུ་གི་ཡོད་ན། འདི་ད་དོ་བདག་རག་ལས་པ་རེད། ཨ་མི་རི་ཀའི་གི་མི་སེར་དེ་གི་བཤད་སྲོལ་ལ་ག་རེ་ཡོད་ཟེར་ན་སོ་སོ་ཅིག་གནད་དོན་གཅིག་ཐོག་ལ་དོ་སྣང་བྱེད་མཁན་གྱི་ཨ་རིའི་མི་སེར་དང་ཡང་གནད་དོན་གང་མང་ཐོག་དོ་སྣང་བྱེད་མཁན་ཨ་རིའི་མི་སེར་ཡིན་པ་ཆགས་འདུག་དཔེར་ན་གནད་དོན་གཅིག་དེ་ང་ཚོ་ཨ་རིའི་བོད་མི་ལྟ་བུ་བོད་པའི་གནད་དོན་ཐོག་ཁོ་ན་ཐོག་ལ་གྲོས་ཚོགས་འཐུས་མིའི་གི་འོས་མི་གཅིག་གི་ལངས་ཕྱོགས་ག་འདྲ་ཡིན་མིན་ཐོག་ནས་འོས་ཐག་བཅད་ཀྱི་ཡིན་ན་དེ་ལ་དཔག་པའི་སོ་སོས་ད་སོ་སོའི་ས་ཁུལ་གྱི་གྲོས་ཚོགས་འཐུས་མི་འོས་མི་ཁོང་རྣམ་པ་ནས་སུས་བོད་དོན་ཐོག་ལ་ཅིག་དོ་སྣང་ཡག་ཡོད་མེད་འདི་འདྲ་ཐད་ནས་གཞི་བཞག་དེ་མིན་པ་ཡང་ཨ་རིའི་མི་སེར་ཡིན་མཁན་བོད་མི་ཚོ་གི་དཔེར་ན་ཨ་མི་རི་ཀའི་སྤྱི་ཚོགས་ཀྱི་གནས་སྟངས་ཐོག་དེང་སང་ང་ཚོ་བཀའ་བསྡུར་གནང་ཡ་འཕྲོད་བསྟེན་གྱི་འགན་སྲུང་གི་གནད་དོན་ལྟ་བུ། ཁོར་ཡུག་གནམ་གཤིས་འགྱུར་ལྡོག་གི་གནད་དོན་ཐོག་ཨ་རིའི་སྔོན་རྩིས་ཀྱི་གནས་སྟངས་ཐོག་འགྲོ་ལུགས་ཐོག་ཨ་རིའི་དཔལ་འབྱོར་གནས་སྟངས་ཐོག་འགྲོ་ལུགས་ཐོག་ཐུགས་ཁུར་བཞེས་མཁན་ལྡན་པས་ན་གནས་སྟངས་འདི་ཚོའི་ཐོག་ལ་ཐུགས་ཁུར་བཞེས་བྱས་སོ་སོའི་གི་ད་འོས་མི་སུས་ཡག་ག་བྱེད་ཀྱི་འདུག་ནས་འདི་ཚོའི་ཐོག་ལ་དགོངས་པ་བཞེས་ཆོག་གང་ལྟར་སོ་སོས་གི་དགོངས་པ་བཞེས་ནས་བླུག་དགོས་ཡ་དེ་གནད་འགག་ཞེ་པོ་དང་འོས་འཕེན་ཡ་དེ་གནད་འགག་ཆེན་པོ་ཞིག་ཡིན་པ་ཡིན་དེ་ང་ཚོ་ཚང་མས་ཅིག་མཁྱེན་དགོས་ཀྱི་རེད། ལགས་སོ། ང་ཚོ་གོང་དུ་བཅར་འདྲི་ཞུ་ས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་རེད། བུ་ཆུང་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་སོང་བ་ཐུགས་རྗེ་ཆེ།